ཨོ་རྣམ་པ་ལྷན་རྒྱས་ཚང་མ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེ་ཊན་ཆེ་ནལ་ལ། བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་རྣམ་པ་ཚོ་དེ་རིང་ང་ཚོ་གཉིས་ག་པར་སླེབས་ཡོད་མེད་ཧ་གོ་ཡོད་ཀྱི་ར། རྒྱབ་ལོགས་འདི་ཚོ་ལྟ་ན། ཨ་ནི་ང་ཚོ་གཉིས་ག་པར་སླེབས་བསྡད་ཡོད་ལབ་ན། ཨ་ཅག་ཡེ་ཤེས་ནང་ལ་སླེབས་བསྡད་ཡོད་ར། ཨ་ནི་ཨ་ཅག་མོ་རང་དང་ཐུབ་བསྟན་ལགས་ལ་ནི་ལས་ཤག་ཕར་ཕྱོགས་སའིཌ་འདི་རག་འདུག་ར། ཁང་པ་ཧང་སང་ཡག་པོ་འདུག་ར། ཨ་ནི་འདི་འགྲོ་ཡོད་ན་ལས་ཤག་འདི་ཏིས་བཞག་ཚན་འགྲོ་ལས་ཡོད། སྔོན་མ་འདི་འདྲས་སོང་ཙང་ཨ་ནི་ཁོང་ཚོ་གཉིས་ཕར་ཕྱོགས་ཁང་པ་འདི་ཞུས་དང་། ཨ་ནི་མར་གནང་འདུག་ཁོང་ཚོ་གཉིས་ལ་ར། ཨ་ནི་དེ་འདྲས་སོང་ཙང་ཨ་ཅག་ཡེ་ཤེས་དང་ཐུབ་བསྟན་ལགས་གཉིས་ཀྱིས་ང་ཚོ་གཉིས་ལ་ག་ལབ་ཟེར་ལབ་ན་ཕར་ལ་རོགས་པ་བྱེད་ཡ་ཡོང་རོགས་བྱེད་ད་ལབ་ཟེར་ར། ཨ་ནི་ཁོ་རང་གཉིས་ལས་ཀ་ཡོད་རེད། འདི་སྒང་ལ་ཨ་ནི་ཨ་ཅག་ཡེ་ཤེས་མོ་རང་ནད་པ་ར། དེ་འདྲས་སོང་ཙང་ཨ་ནི་རྩིས་དེ་ཚོ་བཏང་ཐུབ་མ་ར། ཨ་ནི་དེ་འདྲས་སོང་ཙང་ང་ཚོ་གཉིས་དེ་ལ་ད་ལྟ་ང་ཚོ་གཉིས་ལ་ཞོར་ལ་ལས་ཀ་འགྲོ་གལ་མེད་ཨ། དེ་འདྲས་སོང་ཙང་ཨ་ནི་ང་གཉིས་རོགས་པ་བྱ་སླེབས་ར། ཨ་ནི་ཁང་པ་དེ་ལ་ང་ཚོ་གཉིས་རྩིས་བཏང་ཡིན། ཨ་ནི་ད་ལྟ་ཁང་པ་དེ་དང་པོ་ཉིད་ལ་གཙང་མ་བཟོ་ཡ་ར། ཨ་ནི་མོ་རང་འགྲོ་ན་ནད་པ་ར། དེ་འདྲ་སོང་ཙང་ཨ་ནི་ལས་ཀ་བྱེད་ཐུབ་མི་འདུག་ཨ་ནི་ང་ཚོ་གཉིས་རོགས་པ་བྱེད་ཤོག་ད་ལབ་ཟེར་ར། ཡིན་ད་ཡིན་ལ་ཡིན་པ། ཡིན་ད་ཡིན། ཨོ་ཁེ། ད་ང་ཚོ་ད་ལྟ་ཉལ་ས་ལ་སླེབས་བསྡད་ཡོད་ར། འདི་ཤོར་པེན་གྱོན་དེ་ཡ་དེ་ཡིན་ཀམ་པལ་གྱོན། ཁྱེད་ཚོས། ད་རྩིས་ཅིག་བཏང་ར། རྩིས་བཏང་དུས་ག་ཟེར་ནས་ངེད་གཉིས་སྐད་བཏང་བ་དེ་ཡག་པོ་རེད་ཡོད་རེད། ག་རེ་ཟེར་ན་རྒྱ་གར་ཅིག་བརླག་དགོས་ན་ཡང་གླ་ཅིག་སྤྲད་དགོས་ར། རེད་རེད་རེད། ངེད་གཉིས་རྩིས་བཏང་ནས་ཤི་ར། རེད་རེད་རེད། དུས་ག་ཟེར་ནས་རྩིས་བཏང་རོགས་པ་བྱེད། ནི་ཨ་ཅག་མོ་རང་ལ་ཕན་ཐོགས་རོགས་རེད། ནི་དཔེ་ཡག་པོ་རེད་ཚར། ད་ང་ཚོ་གཉིས་མགོ་ནས་རྐུབ་བར་དུ་ལས་དགོས་ར། རེད་རེད་རེད། A to Z། གཙང་མ་བཟོ། ཨ་ནི་རྩིས་བཏང་། ཨ་ནི་ཁང་པ་ཕར་སྤོ་རོགས་བྱེད། ཚང་མ་བྱེད་ཡ་རེད་ད་ར། ཚང་མ་བྱེད་ཡ་རེད་ད། ཚང་མ་བྱེད་ཡ་རེད། ཨ་ནི་བརྙན་ཐུང་ལིག་ལིག་བྱེད་ར། རེད་རེད་རེད། ཨབ་ཌེ་ཊི་བྱེད་ཅིག་བྱེད་དགོ། ད་དང་པོ་ཉིད་ལ་ད་ལྟ་ང་ཚོ་གཉིས་ཕར་ལ་འགྲོ། གཙང་མ་བཟོ་དགོས་རེད། ཁང་པ་གཙང་མ་བཟོ། འདི་རྗེས་ལ་ཨ་ནི་ང་ཚོ་རྩིས་བཏང་ཡ་ར། རེད་རེད། ཡ་ཡ་ཏིང་ཏིང་བྱེད། ཨ་ནི་ང་ཚོ་མཉམ་དུ་ཀུན་མཁྱེན་ཡོད་རེད་ཡ། ཀུན་མཁྱེན་ཡོད། མདང་དགོང་ང་ཚོ་འདི་སྒོར་གཞས་འཁྲབ་པ་མཉམ་དུ་སླེབས་ར། ཨ་ནི་ཁོ་རང་དེ་ལ་ཏིས་ལས་ཀ་ཡོད་ལ། ང་ཚོ་ད་ལྟ་ཏིས་རྗེས་ལ་ལས་ཀ་བྱ་འགྲོ་ཡ་རེད། ཁོ་རང་ཕར་བསྡད་དུས། Hello भाई, brother, क्या कर रहे हैं? ལ་ཁར་ཡོད་ས་དང་མདང་དགོང་ད་ཡོད་ས་རེད། མདང་དགོང་ཡོད་ས་རེད་ཡ། ཨོ་ཁེ། ད་ང་ཚོ་གསུམ་དེ་རིང་ལས་ཀ་བྱས་རེད། ཁོ་རང་ང་ཚོ་རོགས་པ་བྱེད་དགོས་ན་ཟེར་ཡ། ནས་དུག་ལོག་ཨེ་འདྲ་འགྲོ་གྱོན་ཡ་རེད་ཡ། དེ་རིང་དྲག་ཚ་དྲག་ཚ་རེད་ཡ། ཨ་ནི་ད་ལྟ་ཕར་འགྲོ་ཡ་ཡིན། ཅ་ལག་དེ་འདི་བཞག་ཞིག་ད་ལྟ། ཨ་ལས་ཁྱོད་རུམ་སྟོན། དུག་ལོག་དྲོ་འདྲ་ཞིག་གྱོན་དགོས་རེད། ཁ་རས་འདྲ་བ་ཞིག་སྤྲད་མ་ཤེས་ཐལ་ལ་ཟེར་རེད་ད་ལྟ། ཨོ་ཁེ། ད་ཁོང་ཚོ་ཅིག་འདི་རུམ་རྙིང་པ་རེད་ད། ད་རུམ་གསར་བ་དེ་སྟོན་འོང་ར། འདི་མི་འདི་གང་རེད། ད་ཅི་འདི་ལ་ཤ། ओके, चलते हैं अब उधर साफ करने। ཁ་རས་ཁ་རས་དེ། ཁ་རས་ཐོན་ཡ་བར་མི་འདུག་ད་འདི་ཁ་ལ་ག་རེ་རེད། ཧ་གོ་སོང་། འདི་ག་རེ་རེད། ཨེ། ད་ཅི། འདི་མེད། ཁོང་ཚོ་ཞིག་རུམ་གསར་བ་ནི་རག་རྒྱུ་དེ་འདི་རེད། འདི་ལ་བ་རན་ཌ་དཔེ་སྐྱིད་པོ་འདུག་ར། ད་དགུན་ཁ་འགྲོ་ན་འདི་ལ་ཉི་མ་དྲོ་ས། རུམ་འདི་རེད་ཡ་རུམ། ཕར་དོ་རུམ་རྙིང་པ་ཕར་དོ། རུམ་གསར་བ་རག་རྒྱུ་འདི་རེད། ཁོ་རང་ཚོ་སྔོན་མ་ཁྱིམ་མཚེས་ཅིག་འདུག་འདི་སྤོ་ས་ད། ཁང་པ་གཞན་པ་རག་ཡ་ས་ར་ཁྱིམ་མཚེས་འདི་ལ། འདི་སོང་ཙང་། འདི་ཁང་པ་དེ་ཁོང་ཚོ་སྙན་ཞུ་བྱས་ནས་ཡ། གཞུང་ལ་ཞུས་ཡོད་ས་ར་ནི་གཞུང་གིས་སྤྲད་འདུག་ཨ་མ་ཁང་པ་ཡག་པོ་འདུག་ད། འདི་ལ་ཉི་མ་དྲོ་ས་ག་འདྲ་ཡག་པོ་འདུག་ར། དགུན་ཁ། དེ་ལ་དགུན་ཁ་ཉི་མ་དྲོ་ཡ་དཔེ་ཡག་པོ། ནང་བེད། ཁ་སང་སྔོན་མ་ལས་བེད་ཡག་འདུག་འདི་ནང་གསར་བ། ཨོ། དཔེ་ཡག་པོ་འདུག་ད། ཁང་པ་ཆེ་དྲགས་ཡོད་འདུག་ད། རུམ་གཅིག་ཆགས་ས། དེ་ལ་སྔོན་མ་འདི་བསྡད་ཡོད་ས་རེད་དེ། ཐུགས་རྗེ་ལེགས་སྐྱེས་སུ་ཅོན་ཏ་ར་བོད་ཁྱིམ་རེད། འདི་ཅོན་ཏ་ར་ལ་ལས་བྱེད་བསྡད་ཡོད་ས་ར་ཅིག་བཞག་བཞག་དེ་ལེན་ག་ཤོག་ལོ། ནང་ལོགས་ཁང་པ་འདི་རེད་དེ། ནང་ལོགས་ལ་གཅིག་འདུག་དེ། སྔོན་མ་ཚང་མ་ད། ནས་ད་ཁོ་ཁ་རས་རྒྱབ་ཚེ་རིང་། ཁ་རས་འགྲོ་རས་འགྲོ་ཁ་བཏགས་འགྲོ་ཆི། འདི་ལ་ཁ་བཏགས་ཡོད་ད། འདི་ནང་ལ་ཡོད་ཀྱི་མ་རེད་ད། ཨོ་ཡ་ད་ང་ཚོ་དང་པོ་ཡིན་ལ། དང་པོ་ཡིན་ལ་ང་ཚོ་གཙང་མ་བཟོས། གཙང་མ་བཟོས་མིན་ཁྱེད་རྣམ་པ་ཚོར་རུམ་སྟོན་འོ་ར། རུམ་གཅིག་རུམ་གཉིས་སྟོན་ས། འདི་ནེགསི་ཐབ་ཚང་། འདི་ཐབ་ཚང་རྙིང་སྐྱོ་འདུག་ད། ཐབ་ཚང་ཡག་པོ་འདུག་སྒེའུ་ཁུང་། ད་འདི་རྩི་བཏང་ཡ་རེད་ཡ་འདི་ཚོ། རྩི་བཏང་། འདི། འདི་ཡང་རུམ་འདི་མཁྱེན། དེ་ཕ་ཆ་ཚེ་རིང་། རུམ་ཊུར་བྱོ། ཊུར་བྱེད། འདི་ཡང་རུམ་འགྲམ་ལ་ཅ་ལག་འགྲོ་བཞག་ས་སི་ཊོར་འགྲོ་རེད། གསང་སྤྱོད། གསང་སྤྱོད་ཁྲུས་ཁང་ཡག་པོ་འདུག་ད། གསང་སྤྱོད་ཁྲུས་ཁང་། གསང་སྤྱོད་ལ་བའི་ཀ་ལར་བཏང་ཞིག་ར། ལྟ་འོ་ར་ད་ཀ་ལར་ག་ཚོད་བཏང་དགོས་ཟེར་ར། དང་པོ་ཉིད་ལ་གཙང་མ་བཟོ། འདི་རྗེས་ལ་ཀ་ལར་བཏང་དགོས་ར། ཨ་ནི་རུམ་ཧང་སང་སྐྱིད་པོ་འདུག་ར། ཨ་ནི་རུམ་འདི་དང་པོ་ཉིད་ལ་གཙང་མ་བཟོ། འདི་རྗེས་ལ་ནི་ང་ཚོ་ཀ་ལར་བཏང་ཡ་རེད་ར་ཚེ་རིང་། འདི་ཁ་ལར་དུམ་བུ་བྱེད་ཡ་ལ། དུམ་བུ་བྱེད་ཤག་འདི་བ་རེད། འདུག་ས་ར། མ་ཤེས་ན་ང་ཡི་ཁྲིད་ཡོང་ཐུབ་ཡ། ངས་གཙང་མ་བཟོ། དང་པོ་ཡན་ལ་ག་གཙང་མ་བཟོ། འདི་ལ་བཟོ་ཡིན་པས། འདི། ཁོ་རང་ཚོ་འདི་ལས་ཤག་ལ་ཉལ་ཁྲི་དང་གདན་པོ་ར་འདུག་ར། ཡག་པོ་ར། འདི། ཏན་ཏ་ར། ལྟ་སྒོ་གཙང་མ་བཟོ་རེད། ཨོ། འདི་ཁོ་ག་རེ་ར་ཞིག་ད་འདི་ཀེམ་ར་འདི་ལ་བཞག་བཞག་ར། འདི་ལ་འདི་ལ། ཧེ་ལོ། འདི་ལ་ཁ་སྐད་ལ་ཝ་ཁ་ཀུང་ཡ། དེ་བཏང་ཡོད། ག་རེ་རེད་དེ་ར་དེ། ཐོ་ཁ་དང་ཡིན་ཡིན་རེད་བ། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ཏིང་ཏིང་གི་བྱེད་དགོས། བི་ཌིའོ་རིང་པོ་ཆགས་འགྲོ་ས་རེད་ཡ། བི་ཌིའོ་རིང་པོ་ཆགས་འགྲོ་ས་རེད། ད་ལྟ་གཙང་མ་བཟོ་བསྡད་ཡོད་ར། ཨེ་ན་ཁྱེད་རྣམ་པ་ཚོར་ཏིས་རྗེས་ལ་སྟོན་དགོས། ཨོ་རྣམ་པ་ལྷན་རྒྱས་ཚང་མ་ད་ང་ཚོ་དེ་སའིཌ་ཚང་མ་ཡ་གཙང་མ་བཟོ་ཚར་ཡོད་ར། དེ་ས་དེ་ཁང་ཚ་ད་དེ་ལ་ཚོན་ཁྲ་བཏང་ཡ་རེད་ཡ། ད་ལྟ་འདི་ཁང་ཚ་འདི་རེད་ཤག་ཨ་ཁུ་དོམ་སྟག་ཡ། གཙང་མ་བཟོ་བཞག་ཡིན་པ་ཚང་མ། འདི་ལ་རྩིས་བཏང་ཡ་རེད་ཡ། ཁང་ཚ་ཨ་ཁུ་དོམ་སྟག་རེད་ཤག་ད་གཙང་མ་བཟོ་ཚར་རེད། དོན་རྐྱེན་འདི་གཙང་མ་བཟོ་བསྡད་ཡིན་པ། དེ་འདི་སའིཌ་ཚང་མ་བཟོ་ཚར་ཡིན་པ། དེ་འདི་ཁང་ཚ་གཙང་མ་བཟོ་ཚར་ཡིན་ད། ཨ་མ་སྒེའུ་ཁུང་ཁང་ཚ་འདི་རེད་ཤག་ཨ་ཁུ་དོམ་སྟག་ཡ། ད་གཙང་མ་གཙང་མ་ཆགས་ས་རེད། གཙང་མ་གཙང་མ་ཁང་པ་ཡེ་རྙིང་སྐྱོ་དུ་ད་གཙང་མ་ཨམ། གཞུང་གི་ཁང་པ་ཡེ་ཆེན་པོ་འདུག་ར། དེ་ད་ཁོ་རང་ཚེ་རིང་། ད་ག་རེ་བྱས་ཡ་རེད་འདི་བྱས་ལ། ད་རྩི་བཏང་ཡ་རེད། རྩི་བཏང་ཡ་རེད་ར། རྩི་ཆུ་ཏག་ཏག་སྤྲད་ནས། རེད་རེད་རེད་རེད། ཐབ་ཚང་། ད་རྩི་བཏང་ཡ་རེད་ད། རྩི་བཏང་ཡ་རེད། ད་ནང་འདི་གཙང་མ་པར་བཟོ་ཚར་ཡ་དོམ་སྟག་རུ་ད་མང་པོ་ད། གང་འཚམ་མེད་པ་བཟོ་ཚར་ཡ་ར། གཅིག་བྱས་ན། རྩི་བཏང་ཐུབ་ར། དེ་རིང་བཏང་ཐུབ་རུ་ར། དེ་རིང་གཏོང་ཐུབ་རུ། དེ་རིང་བཏང་ཐུབ་རུ་ར་ནི་སང་ཉིན། དེ་རིང་འདི་གཏོང་ཐུབ་རུ་ནི་སང་ཉིན་ཡང་ན་གཏོང་། རེད་རེད་རེད། དེ་རིང་མི་ཚོ་ཚང་མ་ཉི་མ་གཅིག་བྱེད་དགོས་ན་ཡང་། ཐང་ཆེ་ར་ར། འདི་ག་ལ་ང་ཆམ་པ་ན་འདུག་ཁྱོད་ཆམ་པ་ན་དཔེ་ས། ད་ལྟ་གཙང་མ་བཟོ་ར་ཐལ་ལ་ཡེ་མང་པོ་དགོས་ད། ཨ་མ་ཆམ་པ་ཚུར་འཁྲུ་ཡ་བྱ་ཡང་ང་འདུག་དེ། རུམ་དཔེ་རྙིང་ཡོད་འདུག་ཀུན་མཁྱེན་གྱི་གཙང་མ་བཟོ་འདུག་ར། དེ་ཁོ་རང་། དེ་རིང་ཐང་འགྲོ་ར་ཡ་ད། ཁོ་རང་ཁང་ལོག་འགྲོ་ཡ། जाना है आपको, वापस जाना है? हाँ, मेरा जाना पड़ेगा। जाना पड़ेगा। माता जी को। खाना खा के जाओ। माता जी को दो। माता जी को सेवा करना पड़ेगा ना। ཨ་ལེ་ཨ་ལེ། འདི་རྒྱུ་གར་ཡག་པོ་འདུག་དེ། རེད་རེད་རེད། ཨོ་ཁེ། ད་ང་ཚོ་ཏིས་ཅེ་ལ་ཡ། རྩི་བཏང་ཡ་ཡིན། ད་འདི་གཙང་མ་བཟོ་ཚར་ར། ད་ང་ཚོ་ཏིས་ཅེ་ལ་རྩི་བཏང་ཡ་ཡིན། ཚང་མ་དེ་རིང་བརྙན་ཐུང་ལྟ་ཡ་རེ་བ་ཡོད། ཨ་ནི་སོ་སོ་ཕེ་མི་ལི་དང་ད་ཡོད་ར། འཆམ་པོ་ཅིག་མཛད་ལ་ཡ་ར། ད་འདི་ལ་རོགས་པ་བྱེད་དགོས་བྱུང་ན་ཇེ་ཆང་བྱེད་ལ་ཡ་ར། ཕེ་མི་ལི་པཱ་སུ་ད་ར། འཛམ་གླིང་ནང་ལ་ཡ། འདི་རེད་ལ་ཡ། འདི་རྗེས་ལ་སེམས་ཅན་དང་མི་དང་ཚང་མ་འཆམ་པོ་བྱས་དཔེ་གལ་ཆེན་པོ་ར། མི་ཚང་མ་ལ་རི་སི་པེག་བྱས་དཔེ་གལ་ཆེན་པོ་རེད། ཡ་ཡ། ཨ་ནི་དེ་ག་ལིང་བྱེད་འོ་ཚང་མ་སྙིང་རྗེ་པོ་ཡོད་ར་ཡ། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ང་ཚོ་ད་ལྟ་གཙང་མ་བཟོ་ཚར་ཡ་ར། ད་ང་ཚོ་ད་ལྟ་རྩི་བཏང་ཡ་འགོ་ཚུགས་ཡ་དེ། ཊན་ཊ་ཊན་རྩི། ད་རྩི་བཏང་ཉིན་ཡ་སོ་སོ་བྱས་ར་ད་ར། པེ་ཤ་ཞིག་ག་ཅིག་སྤྲད་འོ་ར་མི་ཤེས་པ་ག་ཚོད་རེད། རྩི་བཏང་ཡ་ཅིག་ལ་ག་ཚོད་རེད་གོང་གི། ཚོན་ཁྲ་བཏང་ཉིན་མང་པོ་ལེན་གྱི་འདུག་ར། ག་ཚོད་སུ་འགྲོ་ལེན་གྱི་རེད། ཨ་ལེ། མང་པོ་ལེན་གྱི་ར། 5000 6000ད་ལེན་རོགས་ར། ཨ་རམ། ཨོ་ལེན་གྱི་ར། དེ། ད་ང་ཚོ་གསུམ་གྱི་བཏང་ཡ་རེད་ཡ་དེ་རྩི་དེ། ཨ་ནི་ཀུན་མཁྱེན་གཅིག་བྱས་ན་དེ་རིང་འགྲོ་རུ་ཡོད་ལ་ཟེར་ནི་ཕ་བི་ལ་ལི་ར་ཁ་ལག་ཟ་འོ་ར་མཉམ་དུ་དེ་རིང་ཟ་ཡ་ར་མ་ན། ང་ཚོ་གཉིས་དེ་ལ་ཉི་མ་གཉིས་དེ་འགོར་ས་རེད་ཡ། ག་ཅི་ལབ་ན་རྩི་བཏང་ཚར་བའི་རྗེས་ལ་ཡང་ནང་ཚུར་སྤོ་ཡ་རེད། ཨ་ནི་ནང་ཆེན་པོ་འདུག་དེ་བྱས་ནས་རྩི་དེ་རིང་འདི་བཏང་ན་ཡང་གཅིག་བྱས་ན་སང་ཉིན་ཕར་བཏང་དགོས་བསམ་སི་ར། ཨེ་འགྲོ་རེད། ཡ་ཡ། ད་རྩི་བཏང་ཡ་འགོ་ཚུགས་ཡ་ད། ཡ། ཨོ་པ་ནིང་སེ་རེ་མོ་ནི་བྱེད་ལ་ཡ། དེ་རིང་རྩི་བཏང་མཁན་གཉིས་སྐད་བཏང་ཡོད། ཁོ་རང་མིང་ལ་བལ་ཝན་སིང་། ཁོ་རང་མིང་ལ་རམ་སིང་། ཊྲའི་བྱེད་ད། ཡ་ད་ཀུན་མཁྱེན་འགོ་ཚུགས་ཡ་རེད་ད། ཡ་ཨོ་པ་ནིང་བྱེད། ག་འདྲ་བྱ་ཡི་ལྟའོ། ཨོ་པ་ནིང་། ཨེ་ཡག་པོ་འདུག་ཡག་པོ་འདུག་ཀ་ལར་ཡག་པོ་འདུག་ཡེ། སྒོ་ཕྱེ་བཞག་པ་འདི་ར། འདི་འདི་དང་། འདི་འདི་འདི། དེ་འདི་མགྱོགས་པོ་ཚར་གི་འདུག་ད་རོལ་འདི་ར། འདི་མགྱོགས་པོ་ཚར་གཞན་པ་དེ་ཅག་ཅག་ཅག་བྱེད་འདུག་འདི་ཡང་འདི་རོ་ལིང་འདུག་འདི་ཡག་པོ་འདུག་གི། ཨ་ཅག་ཨེ། འདི་པ་མ་སྦྱར་ན་ཡང་འོ་ལ་པ་ར། དཔེ་ཡག་པོ་འདུག་འོ་འདི་དཀྱིལ་མ་ལ་བཞག་ཤིག་ཅ་ལོ། ལ་ཀི་རི་དེ་འོག་ལ་བཞག་ཤིག་འདི་ལ་བཞག་ཤིག་འདི་ཨོ་ཁེ། བཱས། ད་ཁོ་རང་བཏང་འདི་བཞག་རྩིས། རྩིས་ཚར་གཅིག་བཏང་ཚར་ཡང་ཏིས་སྐམ་གི་རེད། ཡང་མགོ་ནས་ཌ་བལ་བཏང་ཡ་ར། གཞན་པ་ཡིན། ནི་ད་ཁོ་ཅི་དེའི་འགྲོ་འདི། ཚེ་རིང་། ཚར་གཅིག་ལ་ག་ལེ་མ་བཏང་ད་འོང་དེ། དེ་ཁོ་ཅི་རིང་པོ་ཅི། ངི་རི་ངི་རི་ངི་རི་ངི་རི། ངི་རི་ངི་རི་ངི་རི། ཨེ་མ་པ་དེ་རྒྱུ་ད། མ་པ་འགྲོ་ཐུབ་དེ། ད་ར་ད་ནང་གཙང་མ་གཙང་མ་བཟོས་ར་ད་ཨ་ཅེ་དང་ཅོ་ཅོ་ཁོང་ཚོ་གཉིས་ཀྱི་ནང་གཙང་མ་གཙང་རྐྱང་གསར་པ་གསར་རྐྱང་འགྲོ་ཡ། མི་ལས་དེ་གཙང་མ་དེ་དཔེ་གལ་ཆེན་པོ་རེད་ཡ། ལོ་གཅིག་མ་གཏོགས་མ་བསྡད་ན་ར། འདི་བྱས་ནས་ཁང་པ་རྩིས་བཏང་ཡ་དཔེ་གལ་ཆེན་པོ་ལ་ད་ཁོང་ཚོ་ལ་དེ་ཁང་པ་དེ། ཁོང་ཚོ་ལ་ཁང་པ་དེ་ནི་གཞུང་གིས་གནང་འདུག་ཁོ་རང་ཚོ་ཕ་ཆོས་ཁང་པ་དེ་ནི་བཞག་ཚན་འགྲོ་མང་པོ་ཆགས་དུས་སྐབས་ལ་ཡ། དཔེ་ཉམས་ཀྱི་ཡོད་ས་ར་དེ་བྱས་ནས་ཡ། གཞུང་ལ་ཞུ་དུས་སྐབས་དེ་གཞུང་གིས་ནི་ཁོ་རང་ཚོ་ལ་དེ་ཁང་པ་དེ་གནང་འདུག་ར། ཨ་ནི་གཞུང་ཏི་སི་བི་གཞུང་ལས་བྱེད་མེ་ནེ་ཇར་ཚང་མ་ལ་སྙིང་གཏིང་ནས་ཐུགས་རྗེ་གནང་ལ་ཡ་ར། ཨ་ཅག་དང་ཅོ་ཅོ་ལ་ཨ་འདྲེ་ཁང་པ་ཡག་པོ་གནང་བ་ལ་ཡ། ཨ་ནི་ཐུགས་རྗེ་ཆེ་གནང་ལ་ཡ་ར། ད་ང་ཚོ་ཚོན་ཁྲ་བཏང་དུས་ཁོ་རང་གཉིས་གཙང་མ་བྱས་ནས་བསྡད་དགོས་ར་ར། གཙང་མ་བྱས་ནས་བསྡད་ན་ནད་ན་ཚ་དཀོན་པོ་ཆགས་ཀྱི་ར། བྱས་པ་ཡང་ཁ་ཡ་ན་ནས་རེད་ས་ར། ཡ། ཏི་སི་གཞུང་གི་བཀའ་དྲིན་ཆེན་པོ་རེད་ར། བཀའ་དྲིན་དཔེ་ཆེན་པོ་རེད། ང་ཚོ་གཅིག་པོ་མ་རེད་ད། ག་ཚད་ག་ཚད་ལ་བཀའ་དྲིན་སྐྱོང་འོང་ར། རེད། ད་ལྟ་ཏི་སི་བི་ཏིང་མོ་ཟ་ཉི་ག་ཚད་ག་ཚད་ཡོད་རེད། ག་ཚད་ག་ཚད་ཕྱི་རྒྱལ་སླེབས་ཚར་ར། ག་ཚད་ག་ཚད་ཕྱི་རྒྱལ་སླེབས་ཚར། ག་ཚད་ག་ཚད་བོད་སླེབས་ཚར། ཚང་མ་ཏིང་མོ་ཟ་ཉི་ཡོད་རེད་ཚང་མ་ཡ། ཏིང་མོ་ཟ་ཉི་མ་ཉི་ཡོད་ལ། ནས་ཁོ་རང་ཏི་སི་བི་རེད་ངེ་མ། སུ་ཇ་བྷའི། ཨེག་སུ་ཇ། ཨེག་སུ་ཇ་རེད་ལ་དེ། ཡ། རྩིས་དཔེ་ཡག་པོ་བྱས་འདུག་ཡ། འདི་ནེག་སི་ངས་བཏང་དགོས་ར་ཟེར་རེད། ཨོ་ཁེ། ཡག་པོ་འདུག་ཡག་པོ་འདུག་འདི་འོག་ལ་འདི་མ་སྐད་ཆེ་ང་ཚོ་འདི་བཀྲག་ཤུ་བཏིང་པ། གཞན་པ་ཡང་ཞལ་ལག་བཟོ་བོ་ཆགས་ཀྱི་ར། འདི་གང་ལ་བཏང་དགོས་ས་མ་གཙང་མ་འདུག་རྩིས་བཏང་ཞིག་འདུག་འདི་ལ་དང་པོ་དེ་ཡིན་བྱས་རང་འདི། ཡང་ཅོ་ཅོ་ཞིག་བ་ཇ་དེ་གི་མ་ར་ར། ཟླ་བ་གླ་ཆ་དགུ། རེད་ད་ཀྱེ་ལས་བྱེད་ཚོ་ཟླ་བ་གླ་ཆ་དགུ་དེ་རེད། དེ་ཡག་པོ་ཆགས་ཡོད་འདུག་ད་ལ། ང་ཚོའི་ཡུ་ཊུབ་གླ་ཆ་དགུ་ཁོ་ཚོ་ཡ་འདི་ཟླ་བ་གླ་ཆ་དགུ་དེ་ཚང་མ་གཅིག་པ་རེད་ད། གླ་ཆ་དགུ་དེ་ཡིན་ཡ་རེད་ཡ། ཨེ་འདི་རེད་ཞེ་ན་ཚོ་ཡོད་མ་རེད་ཨིན་ཀམ་ཚང་མ་ལ་ད། ཡ་ཡ་ཨིན་ཏིང་ཏིང་བྱེད་དགོས་ཚང་མ་སྙིང་ཐུབ་འགྲོ་ཡོད་ར་ཡོད་ནི་མི་དེ་ནི་ཟེར་ན། ཨོ་ད་ད་ཅི་ང་གི་ཏེ་སི་བཏང་ཡིན་ར་ད་ད་རྡོ་རྗེ་ཁོ་རང་འགོ་ཚུགས། ད་རྡོ་རྗེ་གི་བཏང་དེ་ཚོ་ད། ང་ཚོ་བཏང་ཡིན་པ་ཡ་ཨེ། དེ་ཡི་རྗེས་ནས་ངེད་གཉིས་ད་ལྟ་ཉམས་མྱོང་འདྲ་བོ་ཏེ་སི་ཐར་ར། གཞན་མ་ཤེས་ཡང་འགན་ལེན་ཐུབ་མ་ར། ཚོན་ཁྲ་ཡག་འདིའི་སྐབས་ལ་འདི་ཡའི་གོང་གི་དུ་ཡ། འདུག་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 ཉི་མ་འདི་ཨེ་ཌི་ཡ་ཡོད་མ་ར། ཨེ་ཌི་ཡ་ཨེ་ཌི་ཡ་མི་ཡ། ད་འདི་བ་རེད་ཨེ་ཌི་ཡ་ཨེ་ཌི་ཡ། ཨེ་ཌི་ཡ་ཡོད་མ་ར། རེད་ར། དཔེ་ཡག་པོ་ཆགས་ཡོད་འདུག་དངོས་གནས་ཁོ་རང་ད། དེ་ཀ་ལར་ད་ལྟ་ནས་ཡག་པོ་ཆགས་ཚར་འདུག་ནི་སྐམ་ཚར་དུས་ད་དེ་ལས་ཡག་ཙམ་ཆགས་ཡོད་རེད། ནི་ད་རེད་ད། དེ་པུ་ར་བཏང་ཡ་རེད་ད་དེ། ཨའོ་ད་ད་གང་ཟག་འདི་འོག་ལ་ནག་པོ་དེ་སི་ཏོ་རེད། འདི་ཞག་ཚན་གྱི་པུ་ར་ཚོན་ཁྲ་གོ་ཆོད་རེད་དོ། འོ་འདི་དེ་བཏང་ཡ་རེད་ད། འདི་ནང་པུ་ར་འདི་སྦུག་ནང་ལོགས་པུ་ར་བཏང་ཡ་རེད་ད་དེ། ད་བསྟན་པ་སོགས་ཚང་མ་རུམ་ག་རེ་ཀྲོར་བྱེད་ག་རེ་གཅིག་ལེགས་དོ་ད། རུམ་ཀྲོར། ཀྲོར་བྱེད་དགོས་ར། རུམ་ཀྲོར་ད་ལྟ་བྱས་མ་ད། རུམ་ཀྲོར་ད་བྱུང་མ་བྱེད་ར་སང་ཉིན་ཚ་ཚ་དེ་ག་ཚ་བྱེད་ར། དེ་རིང་ད་ད་ཅིག་ད་ར་སྟོན་ཡོད་ར་ཚོན་ཁྲ་བྱུང་ཡོད་རེད་ལེ། ཀ་ལར་ཀར་ལེ་ཀ་ལར་རེད། ཀ་ལར་ཀར་ལེ། ང་ཡ་ནས་ཡང་མུ་མཐུད་ནས་བརྙན་ཐུང་གཟིགས་རོགས་གནང་ལེ། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་ནས་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་རྩིས་ཚར་གཅིག་བཏང་ཚར་ཡོད་ར། ཨ་ནི་འདི་རྗེས་ལ་ང་ཚོ་ཁ་ལག་ཅིག་ཟ་ཡ་ཡིན། སྟབས་བདེ་ཁ་ལག་ཅིག་ཟ་ཡ་ར། འདི་རྗེས་ལ་ཡང་མགོ་ནས་རྩི་འདི་སྐམ་གི་ར། མགོ་ནས་ཅིག་བཏང་ཡ་ར། དེ་རྩི་འདི་འགྲོ་ཆགས་ལག་པ་ཧང་ཚ་ད་རྩི་ཚོན་འདྲ། རྩི་འདི་འགྲོ་ཆགས་ཟེར་ར། ད་ཅི་ངན་ལ་ཏིས། ཚོ་འགྲོ་ད་ད་ཏིས་གཙང་མ་འགྲོ་ཆགས་ཟེར་ར་དེ། ད་རྩི་འདི་སྐམ་གི་ར་ཨ་ནི་ཧ་གོ་ར། དེ་ཨོ་གཙང་མ་འགྲོ་ཆགས་ཟེར་ར། དེ་ཚོ་གང་ཚང་འདི་བཞག་ཚན་གི་ཡོད་ཡང་འདི་འདི་ཆགས་འགྲོ་འདུག་ཡ། ལྕགས་རྩི་པུ་ར་མ་ཕི་ལས་རྒྱུ་རེད་ཤག་འདི་ལ་བཏང་ཡིན། འདི་ལ་བཏང་ཡིན། ཐབ་ཚང་ནང་བཏང་ཡིན་ར་ད་ད། ད་འདི་རྩི་སྐམ་ཚར་ར་ནི་མགོ་ནས་གཅིག་བཏང་ཡིན་ར། འདི་ལ་འདི་རོ་ལི་འདི་གི་བཞག་ཚན་འདི་ག་རེ། དེ། འདི་རོ་ལི་འདི་ཡ། འདི་ཚོ་པེ་འདི་ཡ། འདི་པ་པི་ཤ་ནི་ཡ་འདི་ཡ། རྩི་བཏང་འདི་ཡ་ད། གཞན་པ་ཡང་པུ་ཏིང་འགྲོ་དེ་ཚོ་ག་རེ་ལ་ཡང་ལས་ཀ་ཡང་མང་པོ་ཆགས་ཡོད་ར། རྒྱ་སྐད་བཏང་དགོས་ཁེ་རེད་ཡ། འདི་ཚོ་ད། འདི་ཚོ་བྱུག་ཚར་ཡིན་པ། འདི་ལ་གཙང་མ་གཙང་མ་ཆགས་འདི་ཚོ་ཡ། གཙང་མ་གཙང་མ་ཡ། ད་ལྟ་ང་ཚོ་རྩི་བཏང་ཚར་ར་ད་ལྟ། རྩི་བཏང་ཚར་ཡ་ར་ད་ལྟ་ཚར་གཅིག་ཨ་ནི་ཚར་གཉིས་པ་དེ་བཏང་གི་ར། ཨ་ནི་ཁ་ལག་ཟ་རེ་བཏང་ཡ་ར། ད་ལྟ་ང་ཚོ་རྩི་གཉིས་པ་དེ་ནི་ང་ཚོ་ཁ་ལག་ཟ་རེ་བཏང་ཡ་ཡིན། དང་པོ་རྩི་འདི་སྐམ་བཅུག་ཨ་ནི་འདི་རྗེས་ལ་ང་ཚོ་ཁ་ལག་ཟ། ཁ་ལག་ཟ་ཚར་ཡོད་རྗེས་ལ། ང་ཚོ་རྩི་གཉིས་པ་འདི་དང་པོ་ཉིད་ལ་ཁ་ལག་ཟ་ཡ་ར། ཨ་ནི་འདི་རྗེས་ལ་ཨ་ནི་ང་ཚོ་རྩི་གཉིས་པ་འདི་བཏང་ཡ་ཡིན། ཁ་ཅིག་ན་འདི་དང་པོ་ཉིད་ལ་འདི་སྐམ་གི་ར། འདི་རྗེས་ལ་མགོ་ནས་ཡང་རྩི་གཅིག་བཏང་གི་ར། ཨ་ནི་དཔེ་ཡག་པོ་ཆགས་ཡ་ར། ཕི་ནི་ཤིང་ཡག་པོ་ཆགས་ཡ་ར། ཨ་ནི་འདི་བྱས་ནས་རྩི་གཉིས་པ་འདི་ཁ་ལག་ཟ་ས་བཏང་ཡ་ཡིན། ཁ་ལག་ནི་སྟབས་བདེ་ཁ་ལག་ཟ་ཡ་ར། ཨ་ནི་ཚེ་རིང་ཁོ་རང་ད་ལྟ་ཉོ་བ་འགྲོ་སོང་ར། འདི། ཨ་ནི་འགྲོ་ཡ་ར་ད་ལྟ། ཕྱི་ལོགས་ལ་སེ་ཊིང་འདི་པར་ཕྱི་ལོགས་ལ་བཞག་བཞག་འདི་ཁོ་རང་ཇ་པ་ནིས་འགྲོ་ཆགས་ཤག་ལུང་གི་ཁྱེར་ནས་བསྡད་དེ་ཞིག་འདི་ལ་ཁོང་ཚོ་བ་ར་འདི་དཔེ་སྐྱིད་པོ་འདུག་ར། བ་ར་འདི་སྐྱིད་པོ་ཆེན་པོ་དཔེ་འདུག་ད་དམ། འདི་གང་ཚ་ཁོང་ཚོ་བ་ར་འདི་རེད་ད། དེ་ལ་རྐུབ་བཀྱག་བཞག་ལོས་ལོས་ཉི་མ་སྤྲོད་བསྡད་འདུག་འདི་ལ་ཅོག་ཙེ་དཀྱིལ་མ་ལ་བཞག་ར། འདི་ལ་ཅོག་ཙེ་བཞག་ར་ཨམ། འདི་ལ་ཇུ་ལ་གུ་ལི་ཀ་ན་ཡག་པོ་ད། ཏིང་། འདི་ལ་གར་ས་དུས་ཀྱི་ཇུ་ལ་ཇུ་ལ། འདི་ལ་རྡོ་དེ། འདི་ག་ལ་གར་གི་ར། ཐག་པ། འདི་ལ་ཇུ་ལ་ཇུ་ལི། འདི་ཡ་ང་ཚོ་ཨ་རམ་ཡ་མེད་ན་ཅིག་ཐག་པ་འགྲོ་ཅིག་འདི་ཉེ་ཡ་ཅིག་སྒོ་བ་དེ་ཚོ་ལ་ཉེ་ད། ཨེ་འདྲ་ཉེ་དེ་ཡ་ཅག་སྐྱིད་པོ་འདུག་ལེ་ཁང་པ། འདི་གཉིས་པ་ལ་དེ་ལ་ཉི་མ་སྤྲོ་ས་འདུག་ར་ཚང་མ་འདུག་འདི་ཐོག་ཁ། སྐྱིད་པོ་འདུག་རུམ་དཔེ་ཡག་པོ་ར་ཞིག་ར། འདི་ག་ལ་དེ་ང་ཚོ་ད་ལྟ་ཁ་ལག་ཟ་ཡ་ར་དེ་བྱས་ལ། ར་མེན་ཅིག་བཟོ། ར་མེན་ཡིན་ན་ཀོ་ཀ་ཡིན་ན་ཅིག་བཟོ་ར། ཡ་ཡ་རྣམ་པ་ལྷན་རྒྱས་ཚང་མ་ནི་བརྙན་ཐུང་སྤྲོ་ཡིན་རེ་བ་ཡོད། ཚང་མ་ཏིང་རིང་བྱེད་གོ། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་བྷི་རེག་ཆགས་ཟེར་ར་ནི་ང་ཚོ་དེ་ཁ་ལག་རྩི་བཏང་ཚར་ཡིན། ཁ་ལག་ཟ་དུས་སྟབས་བདེ་ཁ་ལག་ཤིན་ར་མེན། ཤིན་ར་མེན། ཤིན་ར་མེན་ཟ་ཡ་ར། འདི་རྗེས་ལ་ཡང་མགོ་ནས་རྩི་བཏང་ཡ་ར། རེད་ནས་མི་རེ་རེ་ལ་སྒོ་ང་གཉིས་རེ། སྒོ་ང་གཉིས་གཉིས་ཡོད་རེད་ཟེར་ཏེ། སྒོ་ང་གཉིས་ལེན་ཚེ་རིང་། ཁོ་རང་ཕར་འགྲོ་ཡ་རེད། ད་ལྟ་དེ་རྗེས་ལ་ཡང་ཨ་མ་ལས་ཀ་འདུག་ལ་ས། ནང་ལ། འདི་ཁང་པ་དེ་ད་བེད་ཕ་ཆོས་དེ་ཡག་འདུག་ར། ད་འདི་འཇོག་སོ་པེ་དེ་ལག་པ་པར་གྱི་འགྲོ་དེ་ཚོ་བ་མཐོང་གི་འདུག་ང་ཡང་། གདོང་འདྲེ་ལས་རྒྱུ་འགྲོ། ཡིན་ནའི། ཁང་པ་ད་ཡག་པོ་ད་ཚོན་ཁྲ་ཡེ་འཇོག་སོ་བཏང་ཤི། ཨོ་རེན་ཇི་ད་གི་རིན་ད་དམར་པོ་ད་ལག་པ་པར་གྱི་ཡ། ང་དེ་མི་ཉི་མ་དེ་ངས་ཚང་མ་ལྟ་ཡིན་ཟེར། ག་བ་འགྲོ་སླེབས་བསྡད་ན་གང་ཞིག་དེ་འདི་ཉིན་ངེས་མ་དེ་ཡ། ཀ་ལར་འཇོག་སོ་པེ་བཏང་ཤི་ཡ། ང་ཚོ་ཞིག་ལྟ་བཞག་ཤེས་པའི་ཚེ་རིང་བྱང་ག་ལ་འདི་ཆ། ལག་པ་པར་གྱི། ཡ་ཡ་ཞལ་ལག་ཉོ་གནང་གོ། ད་འདི་རང་ཡིན་ཁ་ཅིག་རེད་དེ། ག་ལ་རེད་ཡ། ལག་པ་ཅི་ཚོགས་ན་བྱ་ཡི་གོ་ཆག་གི། ཨ་ལེ་དཀར་པོ་ར་དེ། ང་ཚོ་དཀར་པོ་ར་དེ། ཨ་ལེ་དེ་ལ་སྦྱར་བྱ་བ་ཡ། ये हमारा पर्ची है ལ་ཅ། ཨོ་ཁེ་ནི་དེ་རིང་། ལག་པ་པར་ཅི་ཆུང་ཆུང་ཅིག་རེད་ཤེས་ནི། दोस्ती का पर्ची है ལ། पर्ची है। पहले बहुत बैठा है। हम यहाँ बहुत बैठा है ལ་ཅ། ཡ་ཡ་ཏིང་ཏིང་བྱེད་དགོས་ནི་ཁ་ལག་ཟ་ར་ནི་མགོ་ནས་རྩི་བཏང་འགྲོ་ཡ་ཡིན། ཨ་ནི་ཨ་ཅག་དང་ཅོ་ཅོ་གཉིས་དེ་ལས་ཀ་འགྲོ་སོང་ར། ཨ་ཅག་འགྲོ་ཡོད་ན་ཞེ་དྲག་ལས་ཀ་བྱེད་ཐུབ་མ་གལ་སྲིད་གུང་སེང་ཡོད་ན་པས། ཡག་པོ་འདུག་ད་ཤིན་ར་མེན་ཞིམ་པོ་འདུག་ད། ཞིམ་པོ་ད། ཨོ་ཁེ་ཡ་ཡ། ཚང་མ་གཉིས་དུ་འགྲོ་ཡོད་ར་ཡོད། ད་ཀ་ལར་བཏང་གི་ར་སྟོན་གོ། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་རྩི་བཏང་ཚར་ཡོད་ར། ཨ་ནི་གདོང་པ་ཁ་ས་འཐོར་སོང་ར། འདི་རྗེས་ལ་གཟུགས་པོ་ཅིག་བཀྲུས་ར། ཨ་ནི་ཏིས་རྗེས་ལ་ང་ཚོ་ག་རེ་བཏང་ཡོད་ལབ་ན། དེ་རྩི་བཏང་ས་རེད་ཡ་ཚང་མ། ནང་ལ་མི་བཏང་ཡིན་པ། ད་ལྟ་ར་བཏང་ཡོད་ར་སྐམ་ག་ར་ཡ་འདི་ཚོ། འདི་ཡག་པོ་ཞེ་དྲག་ཆགས་མ་སོང་ཡ་ཡིན་ན་ཡང་། འདི་མར་ཕི་རུ་མགོ་ནས་ཅིག་བཏང་ཡིན་པ། འདི་ཡག་པོ་ཨེ་འདྲས་བྱས་ན་ཚོགས་ཆགས་མ་སོང་ཡ། ཨ་ནི་རྩི་མི་འདི་རྫོགས་ཚར་སོང་ར། ཨ་ནི་དེ་ལ་དཔེ་ཡག་པོ་ཆགས་སོང་ཡ། འདི་རུམ་འདི་ལ། ང་ཚོའི་ཏིས་རེས་བྱས་འདི། འདི་དག་དེ། འདི་ག་ལ་ཀའོ་གུ་ཅི་དང་འདི་ག་ལ་ཀ་ལར་བྷ་རོན་ཀ་ལར་ཉོས་ཡིན་པ་འདི་བཏང་། ཨ་ནི་དེ་རིང་ལས་ཀ་ཚར་རེད་ཨ། ཨ་ནི་སང་ཉིན་གཅིག་བྱས་ན། འདི་གཅིག་བྱས་ན་མགོ་ནས་བཏང་ཡ་གཅིག་བྱས་ན་བཏང་ཡ་མ་རེད་ཨ། འདི་ད་ཁོང་ཚོ་གཉིས་རུམ་གཅིག་པ་རེད་ད། ཉལ་ས་དང་མཆོད་བཤམས་གཅིག་པ་རེད་ད། འདི་ལ། འདི་ཚོ་ལ་བཏང་ན་ཡོང་གི་མི་འདུག་ཡ། གང་འདི་ཚོ་གཙང་མ་གཙང་མ་བཟོ་བྱས་ན་འགྲིག་འདུག་ར། གཙང་མ་གཙང་མ་འདི་ཚོ་བཏང་ཡིན་པ། ད་སྐམ་འགྲོ་གི་ར་ནི་ཡག་པ་ཆགས་ཡ་ར། འདི་ཚོ་འདི་བཏང་ཡིན་པ། ཨ་ནི་འདི་རྗེས་ལ་ང་ཚོ་འདི་བྷ་རོན་ཀ་ལར་བཏང་ཡ་རེད། བྷ་རོན་ཀ་ལར་འདི་བཏང་ཡ་ར་ཚེ་རིང་། ཨ་ནི་ཚར་ར། ཚར་རེད་ནི། ཨ་ནི་དེ་རིང་གི་བརྙན་ཐུང་འདི་དེ་ག་རང་མཚམས་བཞག་བཞག་ར། རེད། ཨ་ནི་སང་ཉིན་མུ་མཐུད་ནས་ནེག་སི་ཝི་ལོག་མཇལ་ཡོང་སང་ཉིན། ཨ་ནི་སང་ཉིན་མུ་མཐུད་ནས་ཝི་ལོག་མཇལ་ཡོང་ཚང་མ་ཚེ་རིང་རྡོ་རྗེ། ཨ་ནི་བརྙན་ཐུང་སྤྲོ་ཡོད་ར་ཡོད། ཨ་ནི་སོ་སོ་སྤུན་ཀྱག་དང་ཕ་མ་མཉམ་དུ་དུས་ད་རྣམ་པ་མི་འདུག་འཆམ་པོ་ཞིག་ཡག་པོ་ཞིག་འདུག་ར་ཅིག་ལ་ཡ་ར། འོང་འདི་རེད་མི་ཚེ་ལ་ཡ་དེ་ཡ། ཡ་ཡ་ནེག་སི་ཝི་ལོག་མཇལ་ཡོང་ཚང་མ་ཚེ་རིང་བཱའི་བཱའི། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ལྟ་འདི་ང་ཚོ་གི་བི་ཌིའོ་མཚམས་བཞག་ཡ་ལ་ཡ་ར། ཨ་ནི་དགོངས་ཀྱི་མིན་པ་ཞུས། ད་ལྟ་བི་ཌིའོ་རྫོགས་མི་འདུག་ར། ཨ་ནི་ང་ཚོ་གཉིས་ཀྱི་དེ་རིང་གི་ཉི་མ་གི་མཐའ་མ་ལས་ཀ་དེ་ནི་ཚར་མ་སོང་ར། ད་ལྟ་ད་རང་ཚར་སོང་ར། ཨ་ནི་ཁྱེད་རྣམ་པ་ཚོ་ལ་སྟོན་དགོས་དེ། ད་ཅི་ངེད་ལ་ང་ཚོ་འདི་ཀའོ་གཅིག་པོ་བཏང་ས། ད་ལྟ་འདི་སྒང་ལ་བྷ་རོན་ཀ་ལར་བཏང་ཚར་ཡ་ར་ཚེ་རིང་། དེ། ཏིས་ཏིས་བཏང་ཚར་ཡ་ར། དེ་ད་ཁང་པ་རི་རོ་ཆ་དེར་ད་ལྟ་ར། ཏིས་ཏིས་ཚར་མ་ཚར། རེད་རེད་རེད། ཨོ་ཁེ་དཔེ་ཡག་པོ། ད་ཁང་པ་ཏིས་སྙིང་རྗེ་འགྲོ་མཐོང་གི་འདུག་ད། དེ་བྷ་རོན་ཀ་ལར་བཏང་ར། ཨ་ནི་དེ་དེ་རིང་གི་ལས་ཀ་དེ་ནི་དེ་རིང་མཇུག་སྒྲིལ་བ་བྱེད་ར། ཨ་ནི་སང་ཉིན་གཅིག་བྱས་ན་རྩི་གསར་པ་ཉོ་ན་འདི་ན་བཏང་ཡ་ར། གཅིག་བྱས་ན་རྩི་གསར་པ་མ་ཉོ་ན་ཧ་གོ་མ་སོང་ད་ར། ཨ་ནི་སང་ཉིན་བཏང་ཡ་རེད། ཨ་ནི་སང་ཉིན་གྱི་ལས་ཀ་དེ་ཡང་སང་ཉིན་སྟོན་དགོས་ཁྱེད་རྣམ་པ་ཚོ་ར། ཨོ་ཁེ་རྣམ་པ་ལྷན་རྒྱས་ཚང་མ། ཨ་ནི་དེ་རིང་གི་བརྙན་ཐུང་དེ་འདི་ག་རང་མཚམས་བཞག་ཡ་ར། ང་ཏིས་ཅི་ལ་མགོ་སྤྲོད་ཡ་དེ་སྐྲ་གང་ཚ་དཀའ་བོ་ཆགས་བསྡད་ས་རེད། གདོང་པ་དང་ཚང་མ་ཡ། ཨ་ནི་ཚང་མ་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད། ཨ་ནི་སོ་སོ་ནང་མི་མཉམ་དུ་འཆམ་པོ་ཞིག་བསྡད་རོགས་བྱེད། སྐྱིད་པོ་ཞིག་བསྡད་རོགས་བྱེད་ལབ་ཡ་ར། ཨ་ནི་འདི་རང་རེད། ཨ་ནི་ང་ཚོ་ཉི་མ་གཉིས་གསུམ་དེ་ལ་བསྡད་ཡ་ར། ལས་ཀ་གང་ཚ་ཚ་ཨ་ནི་ཁང་པ་ཚུགས་པོ་མ་ཚར་བར་དུ་བསྡད་ཡ་ར། ཨ་ཅག་ལ་རོགས་པ་བྱེད་དགོས་ར། ཨ་ཅག་དང་ཐུབ་བསྟན་ཨ་ཁུ་ལགས་ལ་ཡ། ཡ་ཡ་འདི་ག་རང་ཡིན་ར། ཨ་ནི་དེ་རིང་གི་བརྙན་ཐུང་འདི་ག་རང་མཚམས་བཞག་ཡིན། ཚང་མ་ཚེ་རིང་རྡོ་རྗེ། བཱའི་བཱའི། ནེག་སི་ཝི་ལོག་མཇལ་ཡོང་།